བཀྲ་ཤིས་བདེ་ལེགས། དེ་ནས་OBS གློག་ཀླད་འཆར་མིག་ལེན་ཆས་དེ་ཨ་ནི་བེད་སྤྱོད་གཏོང་སྟངས་སྐོར་ལ་ཞུ་ཡ་ཡིན། ད་དང་པོ་དེ་ང་ཚོ་འདི་ཁ་ཕྱེ་རེད་བ། དེ་རེད་བ། འདི་སྐབས་ལ་ཐེངས་མ་གཉིས་ནས། དེ་ནས་འདི་ཤར་ཡོང་གི་རེད། དེ་ནས་དེ་ནག་པོ་རེད་དོ། ནག་པོ་ཡིན་དུས་དུ་མ་ང་ཚོ་གློག་ཀླད་འཆར་མིག་དེ་ལེན་དགོས་དུས་ཙམ་པ་ནི་འདི་ལ་འགྲོ། དེའི་མོན་རྟགས་ཅིག་འདུག་དེའི་སྒང་ལ་གཅིག་ནས། དེ་ནས་འདིའི་སྒང་ནས་དེ་འདུག་བ། དེ་ནས། དེ་ནས་མིང་དེ་ཅིག་མ་བརྒྱབ་ན་འགྲིག་གི་རེད། རང་འཇགས་བཞག་དེ་ནས་དེའི་སྒང་ལ་ནས། དེ་ནས་ཆུང་རུ་ཅིག་བཏང་བཞག་དགོས་རེད་བ། ནས་དེ་ལ་མཆོད་རྟེན་ཟེར་ཅིག་འདུག་དེའི་སྒང་ལ་ནས། འོ་དེ་ནས་གློག་ཀླད་ཀྱི་འཆར་མིག་དེ་སླེབས་ཚར། དེ་སླེབས་ཚར་བའི་རྗེས་ལ་ནི་སྒྲ་དེ་སོ་སོ་ཅིག་ལྟ། སྒྲ་དེ་མའི་ཀྲོ་ཕོན་རེད་དོ། དེ་སྒྲ་ཏག་ཏག་སླེབས་ཀྱི་འདུག་ངས་སྐད་ཆ་བཤད་དུས་ཙམ་པ་འདི་ལ་འདུག་ཕར་ཚུར་འགྲོ་གི་འདུག་ད་དེའི་རྗེས་ལ་ནི་སྒྲིག་འགོད་བྱེད་ཡ་ཁ་ཤས་ཅིག་ཡོད་རེད། དེའི་སྒང་ལ་ནི། དེ་གི་ནང་ལོགས་ནས། དང་པོ་དེ་གཉིས་ཀ་ལ་ལག་པ་འཆང་མ་དགོས་ཀྱི། དེའི་སྒང་ལ་ཅིག་ལྟ། དེ་ནས་འདིའི་སྒང་ནས། འདི་འདུག་ཨ། དེ་སོ་སོ་ག་པར་བཞག་དགོས་ཀྱི་ཡོད་མེད་དེ་བཞག་ས་དེ་བཤད་དགོས་རེད། བཞག་ས་དེ་ངས་དེ་གློག་ཀླད་ཀྱི་འཆར་མིག་སྒང་ལ་བཞག་གི་ཡིན་ར། དེ་ནས་འདི་འདེམས། དེ་ནས་དེ་གློག་འདི་བརྙན་ལེན་ཚར་བའི་རྗེས་ལ་བརྙན་གྱི་རྣམ་འགྲོས་ཅིག་འདུག་ཨ། འོ་འདི་ནམ་རྒྱུན་ང་ཚོ་ཡིན་ན་MP4་བཞག་གི་ཡོད། MP4་བཞག་དེ་ནས་ཡིན་གཅིག་མིན་གཅིག་འདི་མནན་དགོས་རེད། ཡིན་ཡོང་ཟེར་ཅིག་ད། དེ་ནས་འདི་དེ་སྒོ་རྒྱག་སྒོ་རྒྱག་དགོས་མ་རེད། དེ་ནས་སྒྲ་དེ་ལྟ་ར། སྒྲ་དེ་ད་སྐད་སྦུག་ཅིག་འདུག་ཨ། སྒྲ་ལེན་སྐད་སྦུག་དེ་ག་རེ་ཡིན་མིན་རེད། ང་ཚོ་དེ་ལ་ཧེཌ་ཕོན་WIC200་ཟེར་ཅིག་དེ་བེད་སྤྱོད་བཏང་སྟངས་ངས་དེ་འདེམས་ཀྱི་ཡིན། དེ་ནས་འདི་ལ་ཡིན་ཡོང་ཟེར་དེ་ནས། དེ་ནས་བརྙན་དེ་གི་ཆེ་ཆུང་དང་གསལ་ཆ་ཞིག་འདུག་ཨ། དེ་འདིའི་ནང་ལོགས་ལ་འདེམས་ཡ་ཡོད་རེད། ཡིན་ན་ཡང་ངས་དེ་ཏག་ཏག་རེད་ཤག་འདི་ག་རང་འདེམས་བྱས་ན་འགྲིག་གི་འདུག་ནི་དེ་ལག་པ་འཆང་མ་དགོས་ཅེས། ནི་གཞན་པ་དེ་གི་དེ་ནི་ཁོ་རང་ལ་བེད་སྤྱོད་གཏང་དགོས་ཡ་མང་པོ་ཡོད་རེད། ད་དེ་གི་ནང་ནས་ད་ད་ལྟ་མ་མཐའ་ལ་བརྙན་ལེན་ཡ་ལ་དགོས་ཡ་གི་སྒྲིག་འགོད་དེ་འདུག་ཚར་བ་རེད། དེ་ཚར་བ་དང་ནི་ངས་འདུག་དེ་སྒོ་བརྒྱབ། ཨ་ནི་སྒྲིག་འགོད་ཀྱི་ཆ་ཤས་དེ་འདུག་སེ་ཚར་བ་རེད། ཐུགས་རྗེ་ཆེ།